It's my absolute pleasure to welcome you all to this wonderful benefit dinner tonight with the theme Tibetans Helping Tibetans. Firstly, good evening. It's the chairman's speech. Now the doors are locked. Elvis has left the building, but you can't until you sponsor a child tonight. Good evening, ladies and gentlemen. Welcome to our first benefit dinner. I stand here today a very proud Tibetan who has completed a milestone in his life, having recently become a sponsor of a Tibetan child. As a child growing up in Nepal and later as a young adult in England, my entire education has been supported by generous Western benefactors through various offices of Central Tibetan Administration. Today, I'm repaying the kindness I have received in my life by extending it to a Tibetan child with whom I have no prior personal connection. Yes. I personally take much pride in the fact that here in the UK, we have three Tibetan-led organizations that are helping to improve the lives of the Tibetans, namely us, the Tibetan community in Britain, the Tibet House Trust, and Tibet Foundation. I would like to share a little bit about the Tibetan Refugee Charitable Trust that the community has been running for the last nearly 30 years. The trust currently spends about 15 to 20,000 annually to support the education of Tibetan refugee children in India through the Department of Education and Sambhota Tibetan School Society. Currently, we support 86 children. Our sponsorship secretary, Dr. Tamdrin Sida Bradley, is targeting to double our current sponsor number during our two-year term, which ends in September 2016. She could not be here tonight with us due to prior engagement and has asked me to convey her sincere apologies. But she has worked very hard towards preparation of tonight's event, along with my fellow council members. As the chairman, I'm very proud to inform you tonight that my fellow council members and I will lead by example, and each of us have started sponsoring a Tibetan child too. It is further very encouraging to have many individual Tibetans who have expressed the interest in becoming sponsor even before the formal launch of our program or the initiative Tibetans Helping Tibetans. And before I conclude this presentation, I wanted to acknowledge Mr. Richard Walduck, friend of my friend, who have been very generous and sponsored this event this evening. And It's not the first time that he has supported Tibetan initiative or projects. He has involved in the education training programs that he supported when I worked on a voluntary capacity with one of our very long-term Tibet supporters since the early 60s, Mr. Roger Catchpole, through whom I managed to secure three places here this evening. And later, my colleagues will come around the table and bring this leaflet, and Dr. Tamding made sure that we go ahead to ask everyone to encourage. You don't really have to do it right now, but we would really encourage and request you to consider it very thoughtfully for our community members back in the Indian subcontinent. There are many who needs our support, and whatever you can contribute, it doesn't matter whether it's 1 pound, 2 pounds, 5 pounds, 10 pounds, or even 15 pounds per month. It will make a huge difference. And I urge you, on behalf of the council and its chairman, to consider supporting this scheme. And thank you very much. Thank you all actually for being here, 'cause I think this fantastic initiative from the TCV Council, ably supported by all of you here, will be a wonderful, wonderful way of actually showing the Tibetans here in the UK supporting Tibetans. As improving the education standards of Tibetans and increasing Tibetan self-reliance are two key policies of the CTA, the Central Tibetan Administration, I have no hesitation, and I announce with delight the opening of this Tibetan Community in Britain's initiative, Tibetans Helping Tibetans. So thank you. བཀྲ་ཤིས་བདེ་ལེགས, welcome. My name is Chodak Hunter. I was born in Kalimpong in 1975. I'm Tibetan. I may have a British passport, but one thing I always remember my ཨ་མ་ལགས, or mother, telling me in my younger days is, "Chodak ལགས, you only have to look at your reflection in the mirror to know you are Tibetan." Of course, I am extremely grateful to be given this opportunity and now in a position to give back something. It is important that we recognize that we are lucky enough in the UK to have free education. However, as this is not the case in India, I believe, as a Tibetan, it is our duty to help as many Tibetan children as possible to ensure that they too can be educated as well. It is only through an educated Tibetan society that we as a race can truly flourish. I appreciate the vast majority of Tibetans living in the UK already send money back to friends and family in India and Tibet. However, for less than the price of a coffee a week, you can actually sponsor a child as well, alongside the great work you're already doing today. If you would like to sponsor a Tibetan child, please do get in contact with Dr. Tamdin Bradley ལགས. She's doing absolutely an amazing job, and I'm sure she'll be happy to answer any questions you may have. སྐུ་མཁྱེན་རོགས་པ་བྱེད་དང། Please do help. My wife Sarah and I sponsor a Tibetan child. I feel as a Tibetan, this is something I enjoy supporting. I do not see this as a duty or obligation, but as a passion where we can forge a long-term relationship and can see where the money is being put to great use for educational support. If there are any Tibetans friends that would like to sponsor a Tibetan child, please, please do help. Every financial contribution makes a huge difference. As a Tibetan community, whether you live in London, Brighton, Bristol, Bournemouth, North West, or even Scotland, if you don't want to commit something by yourself, please ask your Tibetan brothers and sisters and work together as a team. Maybe you can sponsor a child that way. ད་རེས་ཨིང་ལན་བོད་རིགས་ཚོགས་པ་གིས་ང་རང་ཚོའི་བོད་རིགས་ཚོགས་པ་གིས་ད་རེས་འགོ་བཙུགས་ནས་ང་ཚོ་སྤུ་གུ་ 200་ཙམ་ལ་སྦྱིན་བདག་འཚོལ་གྱི་ཡིན་ཟེར་བྱས་ནས་ལབ་པ་དེ་དཔེ་ཡག་པོ་བྱུང་སོང་། དེ་ཡིན་ཙམ་པ་ང་རང་གི་ཕྱོགས་ནས་ད་སྤུ་གུ་གཅིག་ལ་ང་དང་བླངས་བྱེད་ཀྱི་ཡིན་ཟེར་ཞུ་གི་འདུག་དེ་ཡིན་དང་ཡིན། དེ་ཞུ་གི་ཡིན་ཟེར་ཞུ་ཡ་ཡིན། ང་རང་ཡང་སྔོན་མ་ཨ་ནི་TCV་སློབ་གྲྭ་ཡར་ཐོན་རྒྱུ་ཡིན། ད་བྱས་ཙང་ད་ལྟ་ང་རང་ཡང་ད་སྔོན་མ་མི་གི་དཔེ་ཆ་ད་མི་གི་སྦྱིན་བདག་ཐོན་ནས་ཡར་ཚར་རྒྱུ་ཡིན་དུས་ད་སོ་སོ་གིས་ད་ལྟ་སོ་སོ་རང་མགོ་རང་ཐོན་ཡོད་དུས་ད་སོ་སོ་གི་བོད་པའི་སྤུ་གུ་ལ་ཨ་ནི་རོགས་པ་བྱེད་ཐུབ་ན་ཡག་པོ་འདུག་བསམ་ནས་ད་སྤུ་གུ་གཅིག་ལ་ད་སྦྱིན་བདག་བྱེད་ཐབས་ཤིག་ཡོད། དེ་འདྲ་སོང་ཙང་ད་མ་འོངས་པ་ལ་བོད་པ་གཞན་པ་ཡིན་པ་ཡིན་ནའི་ཨ་ནི་བོད་པས་བོད་པ་ལ་རོགས་པ་བྱེད་ཐུབ་པ་ཡིན་ན་ངའི་བསམ་ཚུལ་ལ་ཡག་པོ་འདུག་བསམ་གྱི་འདུག་བྱས་ཙང་ཚང་མས་ཀྱིས་ནི་འདི་ནང་བཞིན་སྤུ་གུ་གཅིག་མ་བྱུང་ནས་གཅིག་ལ་སྦྱིན་བདག་བྱེད་ཐུབ་ན་ནི་ཡག་པོ་འདུག་བསམ་གྱི་འདུག་ཐུགས་རྗེ་གནང་། བོད་རིགས་ཚོགས་པའི་ད་ལྟ་ད་ལས་འགུལ་གསར་པ་ཅིག་བརྩམས་ཡ་རེད་ཤག་ད་འདི་ག་ཟེ་བོད་པས་བོད་པ་ལ་རོགས་པ་བྱེད་ལས་འགུལ་བརྩམས་ཡ་ཅིག་འདུག་འདི་ངས་དཔེ་ཡག་པོ་མཐོང་ཟེར་ར། དཔེ་བྱས་ན་ང་རང་ཡིན་ན་ད་ཅིག་བོད་ཕྲུག་ཁྱིམ་སྡེ་ལ་འཚར་ལོངས་བྱས་བཞག་པའི་ཕྲུ་གུ་ཅིག་ཡིན་འདུག་དེ་ནི་ག་དུས་ཡིན་ན་བོད་པས་བོད་པ་ལ་རོགས་པ་བྱེད་དགོས་ཟེར་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ར། བྱས་ཙང་ནི་ཕྱི་རྒྱལ་ཁག་ལ་ཡོད་པའི་ད་བོད་པ་མང་པོ་ཅིག་སོ་སོ་ཅིག་བོད་ལ་ཡོད་པ་ན་འདྲ། རྒྱ་གར་ལ་ཡོད་པ་ན་བལ་ཡུལ་ལ་ཡོད་པ་ན་རོགས་པ་བྱེད་བསྡད་ཀྱི་ཡོད་རེད། ད་དཔེ་ཡག་པོ་རེད། ནི་ལྷག་པར་དུ་ད་དེ་རིང་ཅིག་ཨམ་ཅོག་གོ་ཡ་ལ་ནི་རྒྱ་གར་ལ་ཡོད་པའི་ད་ཅིག་བོད་པའི་སློབ་གྲྭ་ཚོ་ལ་སྦྱིན་བདག་བྱེད་མཁན་དེ་འདྲ་མང་པོ་ཡོད་ས་རེད། དེ་ནི་དོན་ཡོད་ས་རེད། བྱས་ཙང་འདི་དཔེ་མ་སྲིད་ཡག་པོ་རེད། ནི་འདི་ལ་ང་རྒྱབ་སྐྱོར་ཡོད། ང་རང་ཡིན་ན་སྦྱིན་བདག་བྱེད་ཡ་ཡིན། ནི་གང་མང་མང་སྦྱིན་བདག་ཡོང་རེ་བ་ཡོད། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ངས་གང་བྱས་ནས་བྱེད་ཀྱི་ཡོད་ལབ་ན། ད་ཅིག་གིས་ང་རང་ཚོ་བོད་པ་ཡིན་ཕྱིན་ཆད་ལ་ཚང་མས་ཀྱི་བོད་གཞུང་ལ་ཕྲུ་གུ་སློབ་གྲྭ་ཡོན་ཏན་ཆེད་ལ་རོགས་པ་བྱེད་ཡ་དེ་ང་ཚོའི་གི་ལས་འགན་འདྲ་བོ་ཆགས་ཀྱི་ཡོད་དུས། ང་རའི་སེམས་ཤུགས་བྱེད་ཀྱི་ཡོད། ཚང་མ་ནང་བའི་གི་བོད་པའི་ཕྱི་ལོགས་ལ་ཡོད་དེ་ངས་བོད་པ་ཚང་མས་རོགས་པ་བྱས་ནས་དེ་འདྲའི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་གི་འཛོམས་འཛོམས་ཀྱི་ད་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། བོད་པའི་གི་བོད་པ་ཨ་ནི་རོགས་པ་རོགས་སྐྱོར་ག་འདྲ་བྱས་ཡོད་པ་དེ་དེ་རེད་ཤག་དེ་འདི་ག་ལ་ཨ་ནི་དེ་ལ་ཡང་དངོས་གནས་ཞུ་ཡ་གི་གོ་སྐབས་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་མུ་མཐུད་ནས་དེ་ལ་རྒྱབ་སྐྱོར་ཡོད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དམ་བཅའ་ཕུལ་ཡ་ཡིན། དེ་འདྲ་ཅིག་སོ་སོ་མི་སྤྱི་ཚོགས་དེ་འདྲ་ཅིག་ནང་སླེབས་པའི་གི་རྒྱུ་མཚན་ལ་བལྟས་བྱས་བྱས་ང་རང་ཚོས་ཀྱི་ད་སོ་སོ་རྐང་པ་སྒང་ལངས་ཚར་དུས་སྒང་ལ་ཡ་ཕར་གི་སོ་སོའི་སྤྱི་ཚོགས་དེ་ལ་ཡ་ག་འདྲ་ཅིག་ཕར་ཞབས་ཞུ་ཞུ་ཐུབ་དགོས་འདུག་ག་འདྲ་ཞབས་ཞུ་ག་འདྲ་སྒྲུབ་དགོས་འདུག་དེ་འདི་ག་ལ་ཨ་ནི་སོ་སོའི་གི་ནུས་པ་ལ་དཔག་པའི་གི་ཨ་ནི་གང་ཐུབ་ཐུབ་ཅིག་གི་ཨ་ནི་ཞབས་ཞུ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཕྲུ་གུ་གཅིག་དང་གཉིས་ག་ཚོད་ཐུབ་ཐུབ་ཡ་ཅིག་ནི་རོགས་པ་བྱེད་ཡ་གི་ཨ་ནི་དམ་བཅའ་ཕུལ་གྱི་ཡིན། ཐུགས་རྗེ་གནང་། ང་ཚོ་དབྱིན་ཇི་ལུང་པ་ནང་ལ་བོད་པ་མི་འབོར་བརྩིས་པ་ནི་600་ཡས་མས་ཀྱི་འདུག་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ནང་ལ་ད་བརྒྱ་ཆ་མ་སོང་ན་བརྒྱ་ཆ་གསུམ་ཆ་གཅིག་འདྲ་བོ་ཅིག་ཕ་གིའི་ཕྲུ་གུ་ལོ་18་ལ་ད་ཕྲུ་གུ་ཟེར་བ་གང་ལྟར་ལོ་18་མ་འདབ་ལ་འདུག་བརྩིས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་བརྒྱ་ཆ་ཤུགས་ཆེན་པོ་ཅིག་གང་ལྟར་ཕལ་ཆེར་ལོ་20་ནས་50་བར་དུ་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ནང་ལོགས་ལ་ད་ནི་ང་ཚོ་བོད་པ་ད་མང་པོ་ཞེ་པོ་ཅིག་པྲོ་ཕེ་ཤ་ནལ་ད་ག་ཚོད་རེད། ཆེད་ལས་པ་འདུག་མང་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཨ་ནི་ལས་ཀ་བྱེད་མཁན་ཡིན་ན་འདྲ་འདུག་ག་ཚོད་རེད། ཚད་དང་ལྡན་པ་དཔེ་བཞག་ན་ཁྲིམས་ཀྱི་ལབ་ནའི་འདྲ་འདུག་མཐོ་རིམ་སློབ་གྲྭ་རེད། སློབ་གྲྭ་རེད། དེ་འདྲའི་ནང་ལ་དགེ་རྒན་གནང་བསྡད་མཁན་དང་ཞིབ་འཇུག་བྱེད་མཁན་དང་། ཨ་ནི་དེ་ག་ནང་བཞིན་ག་ཚོད་རེད། IT ཀམ་པུ་ཊར་ད་དེ་འདྲའི་ཐོག་ལ་ཆེད་ལས་པ་དང་། དེ་ག་ནང་བཞིན་བེང་ཀིང་དང་ཨ་ནི་དཔལ་འབྱོར་རིག་པའི་ནང་ལ་འདུག་ཕྱག་ལས་གནང་བསྡད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཆགས་བསྡད་ཤག་བྱས་ཙང་ད་དེ་འདྲ་ཡོད་དུས་ཙམ་ལ་ཡང་ང་ཚོའི་གི་སྤྱི་བཏང་ནས་ཨ་ནི་འདི་ནང་བཞིན་འདི་བྱེད་ཡོང་མ་རེད། ད་ལྟ་ད་ཚོང་པ་ག་ཚོད་རེད། ག་ལེ་ག་ལེ་འདུག་མང་དུ་འགྲོ་མཁན་གྱི་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ད་ང་ཚོའི་དབྱིན་ཇི་ལུང་པ་འདི་ནང་འདུག་བལྟས་ཡོང་དུས་ག་ལ་དཔེ་སྐད་འདི་ཡོད་རྒྱུ་འདྲ་བོ་ཞིག་འདུག་སྤོབས་པ་སྐྱེ་དགོས་ཡག་ཅིག་མི་གི་གྲངས་ཀ་ཐོག་ནས་རེད། དེ་ག་ནང་བཞིན་གྱི་ཤེས་ཚད་རེད། འཇོན་ཐང་རེད། དཔལ་འབྱོར་རེད། བྱེད་དུས་སྐབས་སུ་ད་ང་ཚོས་འདུག་བལྟས་དུས་ཙམ་ལ་ཡ་ད། སྤྱི་བཏང་ནས་སོ་སོའི་མི་གི་སྒེར་གྱི་ད་མི་ཚེ་ནང་ལ་ཡག་པོ་ཞེ་པོ་ཅིག་བྱུང་ཡོང་གི་ཡོད་རེད་དེ། ད་ཕྱོགས་གཅིག་ལ་བལྟས་པ་ན་སྤྱི་པའི་ལ་ལས་ཀ་བྱེད་ཀྱི་འདུག་དུས་ཚོད་ཅིག་སླེབས་ཤག་སྤྱི་བཏང་ནས་འདུག་བལྟས་ཡོང་དུས་ཙམ་ན་ང་ཚོ་དབྱིན་ཇི་ལུང་པ་ནང་ལ་བོད་པའི་གི་སྤྱི་པའི་ཐད་ལ་ལས་ཀ་བྱེད་མཁན་དཔེ་མ་སྲིད་ཧང་སང་ཡ་རེད་ཤག་དཔེ་བཞག་ན་དབྱིན་ཇི་ལུང་པ་ནང་ད་ལྟ་ངས་གི་བཤད་པ་དེ་ད་ལྟ་ཚོགས་པ་གསུམ་ཆེ་ཁག་གསུམ་འདྲ་བོ་ཞིག་རེད། དཔེ་བཞག་ན་ད་ང་རང་ཚོ་བོད་རིགས་ཚོགས་པ་ཡོད་རེད། བོད་རིགས་ཚོགས་པ་ནང་ཐེབས་རྩ་གཅིག་ཡོད་རེད། ཨ་ནི་བོད་ཁང་ནང་Tibet House Trust ཡོད་རེད། དེ་ག་ནང་བཞིན་Tibet Foundation ཡོད། ད་དེ་ག་ནང་བཞིན་ཚོགས་པ་གཞན་དག་དེ་འདྲ་མང་པོ་ཡོད་རེད་དེ། ད་དེ་འདྲ་འདི་ཚོགས་པ་གསུམ་འདྲ་བོ་དེ་ནི་ང་ཚོ་བོད་པའི་རང་གི་འཛིན་སྐྱོང་གི་ཐོག་ནས་བོད་པ་ལ་ད་ག་ཚོད་རེད། རོགས་པ་བྱེད་དེ་ཚད་དང་ལྡན་པ་ད་ཧང་སང་ཡན་གྱི་ལོ་དང་ད་ལོ་བཅུ་ཕྲག་མང་པོ་གི་འདུག་ལས་ཀ་བྱེད་བསྡད་ཀྱི་དེ་འདྲ་གནས་སྟངས་ཆགས་དེ་བཞིན་དེ་ཚོ་འདྲ་བོ་ཡིན་ན་ང་ཚོས་སྤོབས་པ་སྐྱེ་དགོས་ཀྱི་གཅིག་རེད་ཤག་ད་དེའི་ནང་ལ་ཡིན་ནའི་ང་ཚོ་མང་པོ་ཅིག་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། རོགས་པ་བྱེད་མཁན་མང་པོ་ཅིག་ཕྱི་རྒྱལ་འདྲ་བོ་ཆགས་བསྡད་ཤག་ད་ད་རེས་ང་ཚོ་བོད་རིགས་ཚོགས་པ་རྒྱུན་ལས་ཀྱིས་ང་ཚོ་ག་ཚོད་རེད། ད་ལྟ་བོད་པས་བོད་པར་རོགས་པ་བྱེད་དགོས་ལབ་ཡ་དེ་སྤྱིར་ང་ཚོ་ག་ཟེར་བློ་དེ་ག་ནས་གཡར་བ་རེད་ཟེར་ན། སྲིད་སྐྱོང་གི་ད་ལྟ་ག་ཟེར་རེད། Unity, Self Sufficiency and Innovation དེ་ནས་ང་ཚོ་གཡར་བའི་བཟོ་འདྲ་ཆགས་བསྡད་ཀྱི་ཡོད། ཡིན་ན་ཡང་ ག་ཟེར་རེད། ང་ཚོ་རྒྱུན་ལས་ཀྱི་ཁ་གཅིག་གྲགས་ཀྱི་ཐོག་ནས་ད་སྲིད་སྐྱོང་གིས་འདུག་ལམ་སྟོན་ཟེར་ན་འདྲ་འདུག་སྟོན་ཡོད་རེད་དེ། ཡིན་ནའི་ང་ཚོ་ད་དེ་ལ་རང་ང་ཚོ་ག་འདྲས་ཚགས་ཚུད་པོ་བྱས་ནས་ཅིག་བྱེད་འདོད། ད་དེ་ག་ཚོ་ད་དེ་སྲིད་སྐྱོང་དེ་ཕེབས་ཀྱི་ཡོད་རེད། ཕེབས་ཀྱི་ཡོད་དུས་ཙང་སྲིད་སྐྱོང་ཕེབས་ཏེ་ང་ཚོ་གོ་སྐབས་ཅིག་འདུག་བྱས་ཙང་ང་ཚོ་གི་ཞལ་ལག་ད་ལྟ་ཌི་ནར་བེ་ནི་ཕིཊ་ཌི་ནར་བོད་པས་བོད་པར་རོགས་པ་བྱེད་དགོས་རེད། དེ་གོ་སྐབས་འཇུས་བྱས་གང་ལྟར་སྲིད་སྐྱོང་ཕེབས་པའི་སྐབས་སུ་ང་ཚོ་དེ་ཨི་ནི་ཤི་ཊིབ་དེ་Tibetans Helping Tibetans ལབ་ཀྱི་བོད་རིགས་ཚོགས་པ་གི་ད་ནི་ཨི་ནི་ཤི་ཊིབ་བྱེད་རྒྱུ་དེ་ཨ་ནི་སྲིད་སྐྱོང་གི་དེ་ལ་ག་ལབ་དགོས་རེད། ད་དེ་ག་ཚོད་རེད། སྒོ་ཕྱེ་ཕོར་མ་ལི་ད་ལོན་ཆི་བྱེད་ཀྱི་བསམ་བློ་དེ་འདྲ་རེ་ཞིག་རེད། ད་དེ་སྤྱིར་བཏང་སྲིད་སྐྱོང་ཕེབས་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་སྐུ་ཚབ་དོན་གཅོད་ད་སྲིད་སྐྱོང་གི་ཚབ་བྱས་བྱས་འདུག་སྒོ་འབྱེད་བྱེད་རོགས་གྱིས་ང་ནས་འབོད་སྐུལ་ཞུས་ཡོད། ཨ་ནི་ད་རེས་གང་ལྟར་འདུག་སྒོ་འབྱེད་བྱས་རེད། ད་ད་ལྟ་དོན་དག་རྡོག་རྡོག་འདི་རེད། ང་ཚོ་བོད་པའི་གི་གལ་སྲིད་ང་ཚོ་བོད་པའི་ཕྲུ་གུ་རང་ལ་རོགས་པ་བྱེད་པ་ཡིན་ན། ད་བོད་པའི་ཕྲུ་གུ་གཅིག་པུ་མ་རེད། སྤྱིར་བཏང་ནས་ད་པྲོ་ཇེཀ་སྤྱི་ཚོགས་ནང་ལ་པྲོ་ཇེཀ་རབ་དང་རིམ་པ་མང་པོ་བྱས་ཡོད་རེད། དཔེ་བཞག་ན་བྱེད་མཁན་ཡོད་རེད། དཔེ་བཞག་ན་རྒྱ་གར་ཡིན་ན་འདྲ་འདུག་བོད་ལ་ཡིན་ན་འདྲ་འདུག་དབྱིན་ཇི་ལུང་པ་རང་ལ་ཡིན་ན་འདྲ་འདུག་ང་ཚོ་བོད་པའི་གཞོན་བོད་པའི་ག་ཚོད་རེད། དེ་འདྲས་ག་རེ་དང་བླངས་ཀྱི་ཐོག་ནས་འདུག་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་ཚོ་ལ་ང་ཚོ་རྗེས་སུ་ཡི་རང་སྐྱེ་གི་ཡོད། ང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ནས་ད་འདི་ནང་བཞིན་གྱི་ད་ཁག་ཅིག་དེ་འདྲ་སོ་སོ་རང་གིས་བྱེད་མ་ཐུབ་པ་ཡིན་ན་ཡང་དཔལ་འབྱོར་གྱི་ཐོག་ནས་ཡང་ཏོག་ཙམ་བཏང་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་བོད་རིགས་ཚོགས་པ་གི་ཐེབས་རྩ་བརྒྱུད་ཅིག་བཏང་རོགས་བྱེད། གང་ཟག་དཔེ་བཞག་ན་ད་ལྟའི་ཆ་ལ་བོད་རིགས་ཚོགས་པ་གི་ཐེབས་རྩ་བརྒྱུད་ནས་ང་ཚོ་ག་ཚོད་རེད། འགྲོ་སོང་དེ་འདྲ་ཅི་ཡང་ལེན་གྱི་ཡོད་མ་རེད། བརྒྱ་ཆ་100་སྒོར་མོ་100་རག་པ་ན་སྒོར་མོ་100་ཆ་ཚང་ད་ལྟ་པྲོ་ཇེཀ་ལ་ཕར་བཏང་གི་ཡོད་རེད། བྱས་ཙང་འདི་ཡང་ང་ཚོ་བོད་པས་བོད་པ་ནང་རོགས་པ་བྱེད་པ་ཡིན་ན་ང་ཚོ་ད་ཕྱི་རྒྱལ་རྒྱབ་སྐྱོར་བྱེད་མཁན་རེད། ནུབ་ཕྱོགས་པ་གི་རྒྱབ་སྐྱོར་བྱེད་མཁན་རེད། ང་ཚོ་བོད་པས་དེ་ལ་མཉམ་ཞུགས་བྱེད་མཁན་ཡོད། རོགས་པ་བྱེད་ཀྱི་ཡོད་ཟེར་ན་མིག་དཔེ་ག་ཚོད་དེ་འདྲས་ཀྱི་ཡང་ག་ཚོད་ལོ་རྒྱུས་བཤད་ག་ཚོད་བཤད་ས་ཅིག་བྱས་པ་ཡིན་ན་འདི་ཡང་གནད་འགག་འདྲ་བོ་ཅིག་མཐོང་གི་ཡོད། ང་ཚོ་གནད་འགག་ཅིག་ལ་བརྩི་གི་ཡོད། འདི་བྱས་ཙང་ད་ལན་ཐིམ་འདི་ག་ཚོད་རེད། Tibetans Helping Tibetans ལབ་མཁན་ད་ལན་འདི་ག་ཚོད་རེད། སྲིད་སྐྱོང་ཕེབས་ཡས་ཀྱི་ད་དུས་ཚོད་འདི་ལ་ང་ཚོ་གོ་སྐབས་ཟིན་དགོས་གནད་འགག་ཅིག་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་ཡོད་ཞུ་ཡིན། ད་ལོ་ང་ཚོའི་རྒྱུན་ལས་རྣམས་ཀྱིས་ལས་འགུལ་གསར་པ་ཅིག་སྤེལ་ཡོད་རེད། དེ་ག་རེ་རེད་ལབ་ན་ཨ་ནི་རང་ཁ་རང་གསོ་བྱས་པའི་ཨ་ནི་བོད་པས་ཀྱིས་བོད་པ་ལ་རོགས་པ་བྱེད་ཡ་ཅིག་འདུག་ལས་འགུལ་སྤེལ་བ་ཡོད་རེད། ཨ་ནི་དེའི་འོག་ལ་ང་ཚོ་རྒྱུན་ལས་རེ་རེ་གིས་ཨ་ནི་བོད་པའི་ཕྲུ་གུ་རེ་རེ་ལ་ཡ་སློབ་ཡོན་གྱི་སྦྱིན་བདག་བྱེད་ཡ་ཞིག་དེ་འདྲ་ཞིག་ནས་ལས་འགུལ་སྤེལ་བ་ཡོད་རེད། དེ་བྱེད་དུས་ང་ཚོ་ཚང་མས་འདུག་སེ་བྱས་ནས་ཕྲུ་གུ་རེ་རེ་སྦྱིན་བདག་བྱེད་ཀྱི་ཡོད་རེད། ཨ་ནི་དེ་ལས་ཟླ་བ་རེ་ལ་སྒོར་མོ་15་15་མ་ཞིག་ཐོབ་ཀྱི་མི་འདུག་མེད་དུས་སྐབས་ལ་ཡ་བསམ་བློ་བཏང་དུས་ཅིག་བྱེད་མ་ཐུབ་དེ་འདྲ་གས་མ་རེད་ཤག་ཨ་ནི་དེ་བྱས་ནས་ང་ཚོ་དེ་རྒྱུན་ལས་རྣམས་ཀྱིས་ཨ་ནི་འབོད་སྐུལ་ཞུ་ཡ་གཅིག་ལ་བོད་རིགས་ཡོངས་དེ་ཨིང་ལན་གྱི་བོད་རིགས་ཡོངས་ལ་རེད། ཨ་ནི་དེ་མིན་པའི་ཕྱི་ལོགས་བཞུགས་མཁན་དེ་འདྲས་ནས་རེད། ཨ་ནི་སྐུ་མཁྱེན་ཕྲུ་གུ་རེ་རེར་སྦྱིན་བདག་བྱེད་ཐུབ་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ཕྱི་རྒྱལ་ཚོ་གི་རོགས་པ་དེ་འདྲ་མང་པོ་བྱེད་ཀྱི་ཡོད་རེད། ལོ་མང་པོ་ཅིག་ཨ་ནི་ང་ཚོ་བོད་པ་ཚོ་ད་ཕྱི་རྒྱལ་མང་པོ་ཅིག་འདུག་སེ་བྱས་ནས་ཕེབས་ཡོད་རེད། ཨ་ནི་ག་ལ་གང་འཚམ་གྱི་ད་ལྟོ་གོས་ད་ག་རེ་ཆ་ནས་ཡག་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་དེ་སྒོར་མོ་15་15་ཞིག་ཟླ་བ་རེར་ཕུལ་ཐུབ་པ་ཡིན་ན་ཨ་ནི་ཕྲུ་གུ་ཅིག་ལ་ཕ་གིར་ཕན་ཐོགས་ཞེ་པོ་ཆགས་ཀྱི་ཡོད་རེད། མི་ཚེ་གི་མདུན་ལམ་དེ་ཚོ་ཅིག་ཡར་རྒྱས་ཤུགས་ཆེན་པོ་འགྲོ་ཡ་ཅིག་གི་རེ་བ་ཆེན་པོ་ཡོད་རེད། དེ་ཡིན་དུས་ཙམ་པ་འདུག་སེ་ངེད་ཀྱིས་ཨ་ནི་འབོད་སྐུལ་ཞུ་ཡ་ཅིག་ཡིན། ཐུགས་རྗེ་གནང་། ད་ང་ཚོ་ད་ལན་དེ་བོད་པས་བོད་པའི་ག་ལ་བོད་པས་ཀྱི་བོད་པའི་རོགས་པ་བྱས་དེ་འདྲའི་ང་ཚོ་འདི་བསམ་ཚུལ་ཡོད་རེད། ད་ལན་ང་ཚོ་གི་ས་ང་ཚོ་གི་ཁའུན་སིལ་གྱི་ང་ཚོ་ཅིག་ག་ལ་རེད་ད། ཅིག་ག་ལ་པོ་ལི་སི་གསར་པ་འདྲ་ཅིག་རེད། ང་ཚོ་འདི་འཆར་གཞི་གསར་པ་འདྲ་བྱས། ཨ་ནི་འདི་ང་ཚོ་གི་ག་རེ་ཟ། བོད་པའི་གི་Refugee Charitable Trust ལ་ང་ཚོ་ཁའུན་སིལ་མེམ་བར་ཚང་མས་ཨ་ནི་ག་རེ་ཟ་ད་ལན་ང་ཚོ་ག་རེ་ཟ་ཕྲུ་གུ་རེ་རེ་སྦྱིན་བདག་ཐོན་ཡས་ཀྱི་འདི་འདྲས་ང་ཚོ་འདི་འདྲས་ང་ཚོ་འདི་བྱས་ཡོད། ངོས་ལེན་བྱས་ཡོད། ཨ་ནི་ག་རེ་ཟ་བོད་མི་ཚང་མ་ལ་སྐུ་མཁྱེན། ང་ཚོ་ད་ཅིག་ཨེག་ཛམ་པལ་འདྲ་བྱས་ཡིན་ན་ཁྱེད་རང་ཚོ་སྐུ་མཁྱེན་དེ་རྒྱབ་སྐྱོར་བྱེད་པའི་རེ་བ་ཡོད། ཨ་ནི་རྒྱབ་སྐྱོར་བྱེད་རོགས་གནང་། འདི་འདྲ་ཞུ་ཡིན། ད་ག་རང་ཡིན། ཐུགས་རྗེ་ཆེ། ད་ང་ཚོའི་བོད་རིགས་ཚོགས་པའི་གི་ལས་འགུལ་མང་པོ་བྱས་པའི་ནང་ནས། དེ་ནས་འཆར་གཞི་གཅིག་ལ་ཡ་ཨ་ནི་བོད་མི་རང་ཁ་རང་གསོ་ཟེར་དེ་འདྲའི་གི་ལས་གཞི་ཞིག་འགྲོ་བསྡད་ཀྱི་ཡོད། དེ་འདྲའི་མ་སོང་ཙང་ནི། སོ་སོ་རང་ངོས་ནས་ཡིན་ན་ཡང་ད་བོད་པའི་ཕྲུ་གུ་གཅིག་ལ་སྦྱིན་བདག་འཐེན་བྱེད་དུ་བྱེད་ཀྱི་ཡོད། ཨ་ནི་ངའི་རེ་བ་ཅིག་ལ་ཨ་ནི་ང་ཚོ་བོད་མི་གང་མང་མང་ཅིག་གིས་ཨ་ནི་ཅིག་བོད་པའི་བོད་པའི་རེ་འདུག་བྱས་ནས་སྦྱིན་བདག་འཐེན་ཡག་དང་དེ་འདྲའི་རོགས་པ་བྱེད་ཡག་ལ་སོགས་པ་དེ་འདྲའི་གང་ཐུབ་ཐུབ་ཅིག་བྱེད་ཡོད་པའི་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། སོ་སོ་ཡིན་ནའི་ཅིག་ཕྱི་གི་མི་གིས་རོགས་རམ་བྱས་བྱས་ཡར་འཚར་ལོངས་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་གིས་ད་རྒྱུན་ལས་གསར་པ་ཕྱིན་པའི་གི་དམིགས་ཡུལ་གཙོ་བོ་དེ་ང་རང་ངོས་ནས་ཡང་གཞན་པ་ལ་རོགས་རམ་ག་རེ་བྱེད་དགོས་འདུག་འདུག་བསམ་བློ་བཏང་བྱས་ད་བོད་པའི་ཕྲུ་གུ་གཅིག་ལ་སྦྱིན་བདག་ཐོན་ཡས་ཀྱི་འདུག་ཁས་ལེན་བྱས་ཡིན། སྦྱིན་བདག་དེ་ད་ཟླ་བ་ལ་དངུལ་ད་ང་ཚོ་དབྱིན་ཇིའི་ལུང་པའི་སྒོར་15་འདུག་ཕུལ་ན་འགྲིག་གི་རེད། གཅིག་ནི་མང་པོ་འདྲ་ཞིག་མཐོང་དགོས་ཀྱི་རེད། ཡིན་ན་ཡང་ཉི་མ་གཅིག་ལ་སྒོར་མོ་པེ་ཤ་50་50་ང་ཚོས་བཟོ་བསྡད་བཞག་པ་ན་ད་ག་རང་གི་དེ་སྒོར་མོ་15་དེ་ཐོན་ཡོང་གི་རེད། བྱས་ཙང་ད་ང་རང་རྒྱུན་ལས་གསར་པ་ཞིག་ཡིན་པ་སོང་ཙང་ངེད་ཀྱི་རྣམ་པ་ལྷན་རྒྱས་ལ་ང་ཚོ་བོད་པས་བོད་པ་ལ་རོགས་རམ་བྱེད་དེ་གལ་ཆེན་པོ་རེད། ཨ་ནི་ད་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་བོད་པའི་ཕྲུ་གུ་ཨ་ནི་ག་ལ་ཅིག་དཔལ་འབྱོར་དང་གང་ཅིའི་ཐོག་ལ་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་རོགས་རམ་གནང་རོགས་གནང་། སྦྱིན་བདག་གནང་རོགས་གནང་ངས་རེ་བ་ཞུ་ཡོད། ཐུགས་རྗེ་གནང་། མ་འོངས་པ་ལ་ད་ཕྲུ་གུ་གི་མདུན་ལམ་ རེད་བ། ད་ལྟ་བར་དུ་ང་ཚོ་བོད་རྒྱ་ཆེའི་མི་མང་དེ་ཨ་ནི་ཕྱི་རྒྱལ་གྱི་མི་ལ་འདུག་སེ་ཕར་ལག་པ་བརྐྱངས་བྱས་བསྡད་པ་དེ། ད་ག་ལེ་ག་ལེ་ག་ལེ་ལ་ང་ཚོ་གི་བོད་མི་རང་གི་རང་ཁ་རང་གསོ་ཟེར་ཨ་ནི་ང་ཚོ་གི་སྲིད་སྐྱོང་དང་ཁོང་ཚོ་གི་བཀའ་སློབ་མང་པོ་གནང་སྟེ་རང་ཁ་རང་གཏོད་དང་ཨ་ནི་གསར་གཏོད་ཟེར་བྱས། འདིའི་ཐོག་ལ་བསམ་བློ་རྒྱ་ཆེན་པོ་བཏང་བྱས་ང་ཚོ་རྒྱུན་ལས་མི་བདུན་གྱིས་ཨ་ནི་བསམ་བློ་རྒྱ་ཆེན་པོ་བཏང་བྱས་ཨ་ནི་འདི་ད་ང་ཚོ་ང་ཚོ་གི་སྣེ་ཁྲིད་མཁན་ཚོ་གིས་ཨ་ནི་ཅིག་བསམ་བློ་གཏིང་ཟབ་པོ་ཞིག་བཏང་བྱས་ཨ་ནི་ཕྲུ་གུ་རེ་རེ་ལ་ཨ་ནི་ང་ཚོ་གི་སྦྱིན་བདག་ཐོབ་ཡས་ཀྱི་ཨ་ནི་འགན་ལེན་བཞེས་པ་དང་། ཁ་སང་ང་ཚོ་benefit dinner དེ་དཔེ་མ་སྲིད་ཡག་པོ་བྱུང་ཤག་གང་ཡིན་ཟེར་ན་ཨ་ནི་འདི་གོ་སྒྲིག་པོ་བྱས་ཨ་ནི་འདི་ང་ཚོགས་མི་རྣམ་པ་ཚོ་གིས་ཨ་ནི་ན་བཟའ་དེ་ཚོ་ཚད་དང་ལྡན་པ་མཆོད། ཨ་ནི་ཞལ་ལག་དེ་མཉེས་པོ་བྱས། ཨ་ནི་musicདང་གཞས་སྣ་འདྲ་མི་འདྲ་བྱས་ཕྱིན་ཚང་མ་སྤྲོ་བོ་དང་སྐྱིད་པོ་དཔེ་བྱུང་ཤག་ཨ་ནི་ང་ཚོ་རྒྱུན་ལས་རྣམ་པ་ཚོ་གི་དཀའ་ལས་བརྒྱབ་པ་དེ་གོ་ཆོད་ཤག་བསམ་བསམ་འདྲ་བོ་བྱུང་སོང་། ཨ་ནི་འདིའི་སྒང་ལ་ཡ་ཨ་ནི་སྲིད་སྐྱོང་མཆོག་ཕེབས་མ་ཐུབ་པ་ཡིན་ནའི་ཨ་ནི་ཁྱེད་ཚོ་རྣམ་པས་ཀྱིས་ཨ་ནི་ticketདེ་ཚོ་cancelམ་གནང་བྱས་ནས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་གནང་བྱས་ནས་ཕེབས་པ་དེ་ལ་ང་ཚོས་དངོས་གནས་སེམས་ཤུགས་ཞེ་པོ་ཅིག་འཕར་སོང་། ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ང་ཚོའི་གི་benefitགི་dinnerགི་རྒྱུ་མཚན་གཙོ་བོ་དེ་ཨ་ནི་བོད་རིགས་ནང་ཁུལ་ཕར་ཚུར་རོགས་པ་བྱས་རེད། Tibetans helping Tibetans བྱས་བྱས། ཨ་ནི་ཁ་སང་ང་ཚོ་benefitདགོང་དག་དེ་ལ་ཡ་ཨ་ནི་ང་རང་ཚོ་བོད་རིགས་ཚོགས་པའི་གི་ཚོགས་མི་25གིས་ཨ་ནི་སྤུ་གུ་སྦྱིན་བདག་བྱེད་ཀྱི་ཡིན་ཟེར་ཁས་ལེན་གནང་ཤག་ཨ་ནི་འདི་ལ་ཡ་དངོས་གནས་ཁ་སང་ང་རང་ངོས་ནས་ཐུགས་རྗེ་ཆེ་དང་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡིན། ཨ་ནི་ཡ་ཨ་ནི་འདི་མ་ཚད་ཨ་ནི་ད་ལྟ་མི་21གིས་ཨ་ནི་འདི་ད་ལྟ་འདིའི་ཐོག་ལ་ཡ་ཨ་ནི་དགོངས་པ་བཞེས་ཀྱི་ཡིན་ཞེས་གསུངས་ཤག་ཨ་ནི་སྐུ་མཁྱེན་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་ཨ་ནི་སྤུ་གུ་དེ་ཚོ་ལ་སྦྱིན་བདག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་ཚང་མ་ཨ་ནི་ཡོང་ས་ནི་ཨ་ནི་འདི་རེད། ད་ནི་ཁ་ཤས་རྒྱ་གར་ནས་རེད། ཨ་ནི་ད་ག་ནང་བཞིན་བལ་ཡུལ་འབྲུག་དེ་ནས་ཕེབས་པ་ཤ་སྟག་རེད། ཨ་ནི་ང་ཚོ་ཚང་མ་ཨ་ནི་བོད་གཞུང་སློབ་གྲྭ་ལ་འགྲོ་མ་མྱོང་བ་ཡོད་མ་རེད། ཨ་ནི་ཁ་སང་ང་ཚོ་སྐྱོ་བོ་དང་སྡུག་པོ་ཡིན་དུས་ཨ་ནི་བོད་གཞུང་གིས་ཨ་ནི་ང་ཚོ་ལ་སློབ་ཡོན་མེད་པར་སློབ་སྦྱོང་སྤྲད། ཨ་ནི་ང་ཚོ་ཀྲིང་མོ་ཟ་མ་མྱོང་སུ་གང་ཡོད་མ་རེད། ཨ་ནི་དེ་འདྲ་སོང་ཙང་ད་ལྟ་ང་ཚོས་ཀྱི་ད་ཕར་ལ་ཡ་བོད་གཞུང་ལ་ག་རེ་བྱེད་དགོས་འདུག་ལབ་ན་ཨ་ནི་ང་རང་ཚོས་ཀྱི་བྱེད་ཐུབ་པའི་འདི་ཨ་ནི་ཤེས་རིག་བརྒྱུད་ནས་ཨ་ནི་སྤུ་གུ་རེ་ལ་སྦྱིན་བདག་བྱེད་ཀྱི་རེད་ཤག་ཨ་ནི་སྤུ་གུ་སྦྱིན་བདག་དེ་ཨ་ནི་ཟླ་བ་ལ་སྒོར་pounds་20་20་ཕུལ་ཐུབ་པ་ཡིན་ན་ཨ་ནི་ང་ཚོ་མ་འོངས་པ་སྤུ་གུ་གཅིག་གི་ཨ་ནི་མ་འོངས་པའི་མདུན་ལམ་ལ་ཕན་ཐོགས་ཡས་ཀྱི་ལས་ཀ་རླབས་ཆེན་ཞིག་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་ཚང་མ་ད་ལྟ་འདི་ལ་མགོ་མཐོན་པོ་དང་ཨ་ནི་གཅིག་སྤོབས་པ་བྱེད་དགོས་ཡས་དེ་ཨ་ནི་ང་ཚོ་བོད་གཞུང་གི་བཀའ་དྲིན་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ད་ལྟ་མཚོ་སྔོན་པོའི་ནང་བཞད་ཡོད་པ་ནང་བཞིན་རེད། ཉ་ཤ་ཤེད་རྒྱས་པ་ཆུ་ཡི་དྲིན་ཟེར། ཨ་ནི་ང་ཚོ་ཚང་མས་འདི་བཀའ་དྲིན་འདི་མ་བརྗེད་པ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོ་ད་ལྟ་བོད་རིགས་ཚོགས་པའི་གི་ཨ་ནི་སྤུ་གུ་ཉམ་ཐག་100་ལ་ཨ་ནི་རོགས་པ་བྱེད་ཐུབ་ཡས་ཀྱི་ཨ་ནི་ང་ཚོས་རེ་བ་དང་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་མཐའ་སྡོམ་དེ་ལ་ཨ་ནི་ད་ལྟ་བོད་རབ་བྱུང་2142། ཤིང་མོ་ལུག་གི་ལོ་ལ་ཨ་ནི་ཁྱོད་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན།